སྐྱིད་པོ་ཞེ་པོ་ཅིག་འདུག་འདི་ནི་ངའི་གུར་ཕྱི་ལོགས་ལ་སྟོན་པ། གུར་ཕྱི་ལོགས་དེ། ཨ་མ། དཔེ་སྐྱིད་མྱི་ཧོ། དོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ད་ལྟ་འདི་ལ་ཞོགས་པ་རེད་ཤག་ཨ་ནི་ང་ཚོ་ད་ལྟ་ཆུ་ཚོད་10་པ་ལ་ཐོན་ཡིན་ར། ང་ཚོ་ཧ་ཏི་པོང་ལ་འགྲོ་ཡ་ཡིན། ཧ་ཏི་པོང་ལ་ན་འགྲོ་མྱོང་མེད་ལ། ཨ་ནི་ཁ་ཤས་ཧ་རེ་ཨིན་སི་ཊ་ན་སི་ཊོ་རི་འགྲོ་ད་བྱས་ད། ཨ་ནི་སྤང་གི་མ་ལ་རེད་ར། སུ་གང་བྱོས་མར་སྤང་ཡིན་འདི་ལ་ཉི་མ་ཆུ་ཆུ་འགྲོ་ནི་པར་འགྲོ་ཐུབ་ད། ང་འགྲོ་མྱོང་པའི་གྲོ་ས་ད། ཨ་ནི་ང་ཚོ་ཧ་ཏི་པོང་ལ་འགྲོ་ཡ་རེད། དེ་རིང་ཁ་ལག་ད་ཚང་མ་ཁྱེར་ནས། ང་མི་ཚེ་ནང་འགྲོ་མྱོང་མེད། ཨ་ནི་ང་ཚོ་ད་ལྟ་ཧ་ཏི་པོང་ལ་འགྲོ་ཡ་ར། ཧ་ཏི་པོང་ལ་འགྲོ་ཡ། ག་རེ་ག་རེ་ཁྱེར་ཡོད་དེ་གི། འདི་ལ་ཧ་ལས་རེད། རེ་ཀེཊ། རེ་ཀེཊ་དང་། It is a racket and this is a Jenga. Jenga, Jenga, Bunga, Singa. ཁ་ཆུ་སི་ལུ། མོ་ར་ཧ་ཅང་མོ་ར་མོ་ར་པར་འགྲོ་གི་དེ། It is, this is, it is. ད་ང་ཚོ་མོ་ཊ་སྒུག་བསྡད་ཡོད། རིན་ཆེན་ལས་སྤྲོད་རེད། ཡ་འདི་གི་ཨ་ནི། This is a me too photo. མ་ནི་ང་རང་ཧར་ལར་འགོ་སོང་མ། ཨོ་ཁེ། ཡ་ཤུལ་གྱི་འགྲོ་གི་ཡོད། མོ་ཊ་མོ་ཅི་ཅོ་ཡ་འདྲ། གི་ཊར་ནང་ལོགས་ད་ཤོག་ང་ཚོ་ད་ལྟ་ཧ་ཏི་པོང་ལ་སླེབས་སོང་། ཆ་བ་གནམ་གཤིས་ཞེད་སྣང་ཚ་པོ་འདུག་གུར་གུ་ཡིན། ནང་ལ་ཟས་ཡིན། བཱའི་བཱའི། One, two, three. ཨ་ནི་མོ་ཌེ་ལིང་ཡིན་དེ་རེད། འདི་གར་འདི་གར་ད། ཡ་མོ་ཌེ་ལིང་རེད། བད་མ་འགྲོ་ཡ་རེད་ད། ཁ་ཆུ། ཚུར་མོ་ཌེ་ལིང་ཚུར་སྟོན། ཨོ། གཞན་པ་གཞན་པ། Blackpink in your area. Blackpink. Blackpink. Blackpink pink. Blackpink black. འདི་གི། དེ་ཞིག་ད། ཁྱོད་རང་དེ། བུ་མོ་དཔེ་སྙིང་རྗེ་མོ་ལས་དོ་ཡ། Thank you. Comment section ནང་ལོགས་ལ་ཡ། ནི་ཁྱོད་རང་གིས་ནི་འོ་དེ་ལ་ཚོར་བ་ག་འདྲ་འདུག་བུ་མོ་སྙིང་རྗེ་མོ་དེ་ལ་དུས། ང་ཧ་རི་ཚོར་བ་འདུག་ལ་ན། ང་རང་འདི་ཡིད་ཆེས་མི་འདུག་ང་རང་སྙིང་རྗེ་མོ་ཡིན་མིན། ཨོ། རྡོ་མ་ཤེས་ཧ་རེ་ཚུར་འདུག་ཨ་ནི་དྲི་བ་གཞན་པ་བསྐྱོན་ན་ཅིག་གསུང་བ་ཡང་ཐང་། ཁྱོད་རང་གདོང་པ་ཏིས་པིའུ་འགྲོ་དོ། ང་ཚོ་ད་ལྟ་མི་ཚང་མ་དང་ཤོས་པིའུ་ནས་ད་ཆགས་ཡོད་ར་ནི། ནི་གཞན་པ་ད། ཚོར་བ་སྐྱིད་པོ་འདུག་ཨ་ནི་ད་ལྟ་ཤིང་ནགས་དང་རི་དང་དེ་འདྲའི་ས་ལ་སླེབས་དུས་ཨ་ནི་ག་འདྲས་འདུག་ཚོར་བ་དེ། None of your business. ཟིང་ཚ་ཡོ། ཟིང་ཚ་ཡོ་བྱས་ཡོད་དེ། དེ། Okay. ང་ཟིང་ཚ་བ་དེ་ཁ་ཅིག་གང་ཡོད་མི། Is my brother and ཁ་འགྲོ་ན་ད་ལྟ་ད་ག་སྟེ་ཚང་མ་ཤིང་ནགས་ཤིང་ནགས་རེད། ང་ཤི་གི། ང་སྐྲག་གི། རྫུན་མ་རེད། འདི་ལ་མི་ཨོ་མང་པོ་འདུག་ར། It is nice. ཨ་མོ། ད་ལྟ་ང་ཚོ་འདི་ཏིས་མ་སི་འགྲོ་ཡ་ར། འདི་ལ་མི་ཨོ་མང་པོ་འདུག and རླུང་བུ་ད་ལྟ་ལྟ་ཡོད་ཡག་པོ་འདུག་ད་མི་ཏོ་འདི་ཚོ་ག་ཚོ་འདུག right? ཨ་ནི་དེ་ཀིམ་ཉ་ཧོ་པེ་འདུག་ར་གནམ་གཤིས། འདི་ལ་མི་མང་པོ་ཊུ་རི་སི་འདི་མང་པོ་སླེབས་ར། ཊུ་རི་སི་འདི་རྩ་ལ། མང་པོ་བསྡད་མ་ར། ང་ད་ལྟ་འགྲོ་ས་གལ་ཆེ་མི་འདུག་ཧ་འགྲོ། འདི་ག་ལ་པེ་པེ་པེ། ཚ་ཚོ་འདུག་ཨ་ནི་ཧན་ད། ང་ཚོ་ནང་ལ་ཁ་ལག་ཞིམ་པོ་ཞིམ་པོ་ཟེར། ཁ་ལག་ཟེར་ག་རེ་ཟེར་ལབ་ན། ཁ་ལག་མིང་ག་རེ་དང་། ཨོ་ར་ཤི་མ། ར་ཤི་མ། པུ་རི། སྒོ་ང་། ཨ་ནི་ང་ཚོ་ག་རེ་ང་ཚོ་མཚམས་མཚམས་འདི་ཟེར་ཡ། འདི་མིང་ག་རེ་ཀྲིང་མོ་ཧོ། ཀྲིང་མོ་ཟེར་ཡ། ཨ་ནི་ཀྲིང་མོ་ལྷ་ཆི་ད། ཨ་ནི་མ་མེ་ཁ་ཆེ་ན་ང་ཚོ་ཀྲིང་མོ་ལྷ་ན་ཀྲིང་མོ་ཆུ་ནི་གཏུབ་ཀྱི་ར། ཨ་ནི་ག་རེ། འདི་མེད། སྐྲག་གི་རེད་ར། ཨ་ནི་ང་ཚོ་སྣུམ་འདྲ་ཕ་ལེ་ཆུ་ཡོང་ན་ཤེ་ཀྲིང་མོ་སྐྲག་སྐྱོ་ཆེ་ར་ཆུ་མོ་པེ་ར། ཨ་ནི་འོན་འདི་ཁྱེར་ནས་སླེབས་ར། ཨ་ནི་པུ་རི་ཁྱེར་ནས་སླེབས་རེད། ཨ་ནི་ཨ་ལུ་ཁྱེར་ནས་སླེབས་ར། ཡིན་ནའང་ད་ལྟ་ཉིན་གུང་རྒྱབ་ད་དགོང་དག་ང་སྒོ་ང་ཟ་ན་ཅིག་ཞི་ཁྲོ་ཞེ་མེད་གས་འདུག་ར། མ་གཞི་ནི་ང་དང་པོ་སྒོ་ང་ནམ་རྒྱུན་དུ་ཟ་ཡི་ཧོ་ར་མེད་ར། ཨ་ནི་ཏིས་ཏིས་ཟ་ཡི་འགོ་བཙུགས་ཧོ་ར། ཨ་ནི་འདི་ཟ་ན་སོ། Then I'm kidding. ཏི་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 ཞིའུ་ང་ལྟ་ཡི་འདུག་མི་གདོང་ཉོ་ཅིག་ད་འོན་འདིར་པིང་པིང་འདི། པིང་གི་པིང་གི་ཨིང་གི་པིང་གི་པོང་། དེ་ངས་ཁྱེད་ཚོ་ལ་གུར་སྟོན་གོ་རའིཊ། ཨ་ནི་ང་ཚོ་ད་ལྟ་ང་ཚོ་གུར་སྟོན་གོ་ར། ང་ཚོ་གུར་ཁྱིམ་ཉོ་ཧོ་ཞུ་ཅིག་ཡོད་རའིཊ། ཨོ་འདི་རེད་ང་ཚོ་གུར། འདི་ག་འདྲ་ལབ་ན་རྒྱབ་འདི་རེད་ར། གུར་རྒྱབ། མདུན་ནས་ཚང་མ་སྟོན་གོ་རའིཊ། འདི་མདུན་རེད་ར། ད་ག་འདྲས་ཁ་པེ་འོར་ཅུ་ཅུ་ཁ་རྒྱག་ཤན། ཨོ་ཁེ། ནང་ལོགས་ནས་འདི་གཟིགས་གོ། ཨ་ནི་ང་ད་ལྟ་ནང་ལོགས་ལ་འཛུལ། ཨ་ནི་ང་ཁྱེད་ཚོ་ནང་ལོགས་ལ་ག་འདྲས་མི་སྟོན་གོ། ཨིན་དེ་ཡོད་ར། ཁ་པེ་སེ། ཨིན་དེ་ཆི་ཟེར་ད་ནང་ང་ཚང་མ་ཁ་པེ་མེ་རང་ཅག་ང་ཚོ་དེང་གི་དེ་ལ་ཚ་བ་ཚ་དྲགས་ནས་བ་ལ་འཛུལ་ཡིན་པ། རྩེད་མོ་རྩེ་འདི་རོ་རེད། བེག་དང་གི་ཊར་དང་། You know what is this? འདི་ག་རེ་ཟེར་ལབ་ན་ང་ཚོ་འདི་རྩེ་ཤི་ཡ་གཅིག་པ་ཁྱོན་ནས་མར། འདི་ནས་མོ་བེལ་ཤི་ཡ་ཟེར་ར། ཨ་ནི་ཚང་མ་དུག་རུ་འགྲོ་རེད། ང་ད་དཔེ་ཚ་བ་ཚིག་འདུག་དེ་ལ་ད། ཡོང་ངོ་ན་འགྲོ་འདི་ག་ད་རིང་གང་ཞིག་སྡོང་པོ་གཅིག་ཆགས་འདུག་ས། ཨ་ནི་དེ། ད་ང་རང་ད་ནང་ལོགས་ཐོན། ཝ། ཨུབས། ད་འདི་ཚོ་ཆེ་ན་ཁེ་བ་མ་ར། འདི་དང་གི་འདི་ཆུ་ལོ་ལ་ད་ང་ཚོ་དང་གི་ཐན་ཏིང་ཡོད་ར། ཨ་ནི་ང་ཚོ་དེ་ལ་ད་དཔེ་ཚ་བ་ཚ་བོ་འདུག་ར། ང་ཚོ་རྒྱན་ག་ཚེ། ཨ་མ། གདོང་ངས་ལྕགས་ཤོ་ར། གདོང་ངས་ཞུ་ཅི་འདུག་ཅི་ཅི་ཤེས་ཅི་འདུག་ད་འདི་ཁ་ནས་ཁ་ཡོར། It is right. Broom. So it is nice. And the སྒེའུ་ཁུང་འགྲོ་རེད་ཤ། Oh, yeah. Yep. So ཨ་ནི་ང་ཚོ་གུར་འདི་རང་རེད། སི་ཀྲིན་འདི་སྙིང་རྗེ་མོ་རེད། ངས་ཁྱེད་ཚོ་ང་ཚོ་རྒྱབ་ཀྱི་སི་ཀྲིན་སྟོན་བ་རའིཊ། སིན། ཨ་ནི་གནམ་གཤིས་སྐྱིད་པོ་འདུག་ར། གནམ་གཤིས་ཡོ་ཡུལ་ཡག་པོ། It is nice looking beautiful, right? ང་རང་ཨིན་ཇི་ཆགས་རྒྱུ་རུ་ཡོད་ར། ང་ཞིང་ས་ཨིན་ཇི་ལབ་དགོས་ར། ད་ཨིན་ཇི་ཏིས་ཊྲའི་བྱེད་དགོས་ར། འབད་བརྩོན་བྱེད་དགོས་ར། ཨ་ནི་དེ། तेरी मेरी कहानी། མོ་ཊ་ནང་སླེབས་ནས་མོ་ཊ་ནང་སོང་མ་སོང་ལག་པ་ཁྱེར་ནས་སླེབས་དེ། ཨ་ནི་ཡུལ་དཔེ་འདུག་དེ་གནམ་གཤིས་དཔེ་ཡག་པོ་འདུག་དེ། ཧ་ཏི་པོང་དངོས་གནས་ཁོ་ར་དངོས་གནས་དྲང་གནས་ང་ཧ་ཏི་པོང་ལ་ཐུག་དངོས་གནས་བ་ར་ཧ་ཏི་པོང་དངོས་གནས་དྲང་གནས་བཏང་ནས་ཚིག་བཏང་ནས་ལབ་ན་ཡང་དཔེ་ཡག་པོ་འདུག་ཨ་ནི་ཁྱེད་ཚོ་གལ་སྲིད་ཧ་ཏི་པོང་ལ་གལ་སྲིད་ལི་ཡོད་ན། གལ་སྲིད་ཁྱེད་ཚོ་གུར་ཁྱེར་སླེབས་ཐུབ་ན་ཡག་པོ་རེད། དེང་གི་ཞོགས་པ་གནམ་གཤིས་ཧ་རེ་ཆར་པ་རྒྱག་རྒྱུ་འོན་ཚ། ཨོ་ཁེ། དེང་གི་གནམ་གཤིས་ཆར་པ་རྒྱག་ཡོད་པ་ནང་བཞིན་སྟོན་ཐུབ་ར། ཨ་ནི་ང་ཚོ་གུར་དང་ཚང་མ་ཁྱེར་ནས་པ། ང་ཚོ་གྲང་ས་ར་ལ་ས་ཉི་མ་གཅིག་ཤར་གཅིག་ད་ཚ་བ་ཚིག་ས་མ། དངོས་གནས་དྲང་གནས། ཇུས་གྲང་མོ་གྲང་མོ་གྲོང་པ་བྱས་ན་འགྲོ་ཐམ་འདུག་འདི་གས་ཅི་འདི་གས་ཅི་རེད་ད། ཁོ་ད་ཚིག་བྲིས་ད། ཚིག་བྲིས། ང་ལྟ་མི་ཤེས་ཏེ། སྐྱིད་པོ་ཞེ་པོ་ཅིག་འདུག་འདི་ནི་ངའི་གུར་ཕྱི་ལོགས་ལ་སྟོན་པ། གུར་ཕྱི་ལོགས་དེ། ཨ་མ། དཔེ་སྐྱིད་མྱི་ཧོ། འདུག་ང་ཚོ་ད་ལོག་འགྲོ་ཡ་རེད། ལོག་འགྲོ་ཡ་མ་རེད། ཨ་ནི། ང་ཚོ་ཕར་གཞན་པ་ཅིག་ལ་འགྲོ་ས་ཆ། ས་ཆ་གཞན་པ་ཅིག་ལ། ཚེ་རིང་ཆེ་ངའི་འགྲོ་བ་ན་ར་ཤོག་ར། ཚེ་རིང་ཆེ་ང་ད་ལྟ་དེ་ལ་པུ་རུབ་སྟོན་ཡོད་དེ་ན་ལ། གཟའ་ཉི་མ་དྲན་པ་ཡ་གཞན་པ་གཟའ་ནེག་སི་གཟའ་ཉི་མ་དེ་ལ། ག་ལེ། ག་རེ། ག་པར་འགྲོ་རེད། ག་པར་ནེག་སི་གཟའ་ཉི་མ་ག་པར་འགྲོ་རེད་འུ་ཚོ། ག་པར་འགྲོ་རེད། མིང་ག་རེ། ཆུ་རྐྱལ་ས། ཆུ་རྐྱལ་ས། ང་ཆུ་རྐྱལ་ང་སུས་ལབ་སོང་། འོ་དེ་ཆུ་རྐྱལ་ས་སུས་ཁྲིད་ལབ་སོང་། དང་པོ་ཅོ་ཅོ་ལབ་སོང་། སུས་ཁྲིད་ལབ། དང་པོ་ཅོ་ཅོ་ཡིབ་ཀྱི་འདུག་ཨ་མ་ཡིབ་ཀྱི་འདུག་ཡིབ་ཀྱི་འདུག་ལབ་སོང་ཅོ་ཅོ་ལབ་སོང་། ཨོ་ད་འགྲོ་ཡ་རེད། ད་འགྲོ་ཡ་རེད། ཡོད་སྒོ་གྲུང་བུ་མོ་ཡོད་གྲུང་པོ་ཞིག་འདུག་དེ་ཅང་ཡོང་མ་ཤེས་ར་ལ། ཨོ་ཁེ། ད་ང་ཚོ་འདི་པེག་བྱེད། ད་གུར་འདི་ཚོ་བསྡུས་ར། ཨོ་ཁེ། པི་པི་ཧོ། ང་རོགས་པ་བྱེད་པ་མཉམ། ཝི་ཤིང་ཝེལ་ལབ་རེད་དེ་ལ། སྨོན་ལམ་ག་རེ་རྒྱག་ལབ་མ་ར། བུག་ལིསི་ཊ། འགྲོ་སྟངས་ཚོ། ཆུ་འདི་སྒུག་དེ། ཚུར་སླེབས་ས་ཡིན། གཞན་པ་འགྲོ་ཡ་འདི་མི་འདུག་ར། ཨ་ནི། དེ་གཅིག་ལ། ད་ལྟ་ངས་ཝིཤ་ཅིག་དྲན་ངེས་ར། ད་འོན་ཏེ་ཡག་པོ་བྱུང་ནས་བྱུང་ན་རིག་ས། ཨོ་ཁེ། ཝིཤ་དེ་ལ་ཡོད། ད་ལ་ཡོད་མ་རེད། གཉིད་ལམ་ཡག་པོ་བྱུང་ན་ལ་ཡོད་མ་རེད། འགྲུབ་ཀྱི་ཡོད་མ་རེད། ཅོ་རིན་ཆེ་གི་ཇ་ཞིམ་པོ་ཅིག་སྤྲད་ས། ངས་ཚང་མ་ལ། ཨོ་ཁེ། ཨ་ནི་ད་ར་ཡོད། ཨ་ནི་ནེག་སི་ཝི་ལོག་ལ་ཐུག་ར། བའི་ཆི། ནེག་སི་ཝི་ལོག་གཟའ་ཉི་མ་ཅིག་དེ་ཡང་ཡོད་ད། བའི། ག་ཆུར་དམ་ཉི་གུ་ད་གར་ཆུ་རེད། ལའིཀ་ཤེར། སབ་སི་ཀ་རའིབ་བྱེད་རོགས་བྱེད། ཨོ་ཁེ། བའི། ང་ཚོ་ད་ལྟ་ཧ་ཏི་པོང་ལ་ཡོད། This got chamas, we got chamas.